རྟགས་མ་གྲུབ་པ་དང་མི་དགེ་བ་ཐམས་ཅད་གསུངས་པ་དེ་ལས་མ་བྱུང་བའི་ཕྱིར། མི་འབྱུང་བ་དང་མི་དགེ་བ་ཐམས་ཅད་ཁོང་ཁྲོ་ལས་མ་བྱུང་བའི་ཕྱིར་ལབ་ན། དོགས་གཅོད་གནང་གི་འདུག་བ། བྱས་ན་དེ་འདྲ་ཡིན་སོང་ཙང་མི་དགེ་བ་ཐམས་ཅད་ད་གསུམ་པོ་ཅི་རིགས་པ་དེ་གི་ང་ཚོས་ག་ཚོད་དུག་གསུམ་ཅི་རིགས་པ་ལས་འབྱུང་ཞིང་ལབ་ན་ཏག་ཏག་འགྲིག་གི་འདུག་བ། འདུག་ད་འདོད་ན་ཞེས་བྱ་བའི་ཁམས་གོང་མའི་དེ་དག་མི་དགེ་བའི་རྩ་བ་ཡིན་པ་གསལ་ལོ། ད་ཁམས་གོང་མའི་གི་འདོད་ཆགས་ཁོང་ཁྲོ། འདོད་ཆགས་དང་ཁོང་ཁྲོ་དང་གཏི་མུག་མ་རིག་པ་དེ་མི་དགེ་བའི་རྩ་བ་ཡིན་པ་གསལ་བ་རེད། དེ་ཁོ་མི་དགེ་བའི་རྩ་བ་མ་ཡིན་ཏེ་ཁོ་མི་དགེ་བ་ཁོ་རང་ཡོད་མ་རེད། བྱས་ན་དེ་འདྲ་ཡིན་སོང་ཙང་ཁམས་གོང་མ་ནི་མི་དགེ་བ་ཡིན་སོང་ཙང་མེད་ཡ་ཡིན་སོང་ཙང་བྱས་ན་འདོད་ན་ལབ་དགོས་ཡ་དེ་ཁམས་གོང་མ་གཉིས་ལ་གསལ་ཡ་ཆེད་དུ་འདོད་ན་ལབ་པ་རེད་བ། བྱས་ན་འདོད་ན་ཞེས་བྱ་བ་ནི་ཁམས་གོང་མ་དེ་དག་མི་དགེ་བའི་རྩ་བ་ཡིན་པ་གསལ་བར་བྱེད་དོ། ད་མི་དགེ་བ་ཡིན་ལ་རྩ་བ་ཡིན་པས་གསུམ་པོ་དེ་དག་ཨ་ནི་ཁོ་ན་མི་དགེ་བའི་རྩ་བ་ཡིན་རྩ་བའོ་ལབ་ཀྱི་འདུག་བ། ད་མི་དགེ་བ་ཡིན་མི་དགེ་བ་ཡིན་ལ་རྩ་བ་ཡིན་པས་རྟགས་བཀོད་པ་རེད་བ། གསུམ་པོ་དེ་དག་ཟེར་དུས་ད་ལྟ་ང་ཚོས་འདོད་ན་འདོད་ཆགས་ཁོང་ཁྲོ་དང་རྨུགས་ནའང་ཆོས་ཅན། མི་ག་ཟེར་དེ་དག་ཁོ་ན་མི་དགེ་བའི་རྩ་བ་ཡིན་ཏེ། མི་དགེ་བ་ཡིན་ལ་ཡང་རྩ་བ་ཡིན་པས་རྟགས་བཀོད་ཡོང་གི་འདུག་ད་དེ་ལ་ཡང་ཁྱབ་པ་ཡོད་པ་དང་། མི་དགེ་བ་ཡིན་ལ་མི་དགེ་བ་ཡིན་ལ་རྩ་བ་ཡང་ཡིན་ན་མི་དགེ་བའི་རྩ་བ་ཡིན་པས་ཁྱབ་པ་དང་། ཁྱབ་ན་ད་གིན་ང་ཚོ་འདོད་པའི་གི་ལྟ་བ་ཕྱི་མ་གསུམ་ཡོད་རེད་བ། འཇིག་ལྟ་མཐར་ལྟ་གཉིས་སྤེལ་བའི་གི་ལྟ་བ་ཕྱི་མ་གསུམ། ལོག་ལྟ་དང་ལྟ་བ་ཆུང་ཚུལ་བརྟུལ་ཞུགས་ཆུང་ཚུལ་དང་། དེ་ག་ནང་བཞིན་ང་རྒྱལ་ལ་སོགས་པ་ཆོས་ཅན། མི་དགེ་བའི་རྩ་བ་ཡིན་པར་ཐལ། མི་དགེ་བ་ཡིན་ཡང་མི་དགེ་བ་ཡིན་ལ་རྩ་བ་ཡང་ཡིན་པའི་ཕྱིར། མི་དགེ་བ་ཡིན་པ་དང་ལྷག་མ་རྣམས་ནི་མི་དགེ་བ་ལབ་ཚར་བ། འཇིག་ལྟ་མཐར་ལྟ་གཉིས་སྤེལ་བའི་གི་ལྷག་མ་དེ་ཚོ་ལ་མི་དགེ་བ་ཡིན་པས་ཁྱབ་ཀྱི་ཡོད་རེད་བ། བྱས་ཙང་། མི་དགེ་བ་ཡིན་པའི་ཕྱིར། རྩ་བ་ཡིན་པ་དང་རྩ་ཉོན་ཡིན་པའི་ཕྱིར། རྩ་བའི་ཉོན་མོངས་པ་ཆགས་བསྡད་ཡོད་རེད་བ། བྱས་ན་ཁོ་རྩ་ཉོན་དྲུག་ནང་ལོགས་ལ་ཡང་། ལྟ་མིན་ལྔ་དང་ལྟ་བ་བྱས་ནས་འོ་འདུག་སེ་དྲུག་བཞག་དགོས་རེད་བ། བྱས་ན་དེ་འདྲ་ཡིན་སོང་ཙང་མི་དགེ་བ་ཡིན་རྩ་བ་ཡང་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དང་ཆོས་མཐུན་ལས། མི་དགེ་བ་ཡིན་ལ་རྩ་བ་ཡང་ཡིན་པས། གསུམ་པོ་དེ་དག་ཁོ་ན་མི་དགེ་བའི་རྩ་བའོ་ཞེས་གསུངས་པའི་ཕྱིར། འདི་འདྲའི་དོགས་གཅོད་གནང་ཡོང་གི་འདུག་གསུམ་པོ་མ་གཏོགས་པ་ནི་མི་དགེ་བའི་རྩ་བ་མ་ཡིན་ནོ། ད་དེ་འདྲ་འདོད་ཆགས་དང་ཁོང་ཁྲོ་དང་ཞེ་སྡང་རྨོངས་པ་གཏི་མུག་མ་རིག་པ་མ་གཏོགས་པའི་གི་ད་གིན་ང་ཚོས་འདོད་པ་ནང་ལོགས་ལ་ཡང་ལྷག་མ་དེ་ཚོ་མི་དགེ་བའི་རྩ་བ་མ་ཡིན་གསུངས་པ་རེད། བྱས་ན་མི་དགེ་བའི་རྩ་བ་མ་ཡིན་ན་ད་གིན་ང་ཚོ་ལྟ་བ་ཕྱི་མ་གསུམ་དང་ང་རྒྱལ་ལ་སོགས་པ་མི་དགེ་བའི་རྩ་བ་མ་ཡིན་པའི་ཕྱིར། ལྷག་པར་དུ་ང་རྒྱལ་དེ་མི་དགེ་བའི་རྩ་བ་མ་ཡིན་གསུང་གི་རེད། བྱས་ན་རྩ་བ་གི་དོན་དེ་སྨད་པ་ལ་འཇུག་དགོས་ལ་ཁོ་མཐོ་བ་རྣམ་པ་ཅན་ལ་འཇུག་གི་ཡོད་རེད་བ། འདུག་ད་སློབ་དཔོན་གང་སྤེལ་གྱི་རེད་བཞག་མི་དགེ་བའི་རྩ་བ་འཇུག་དགོས་ཡ་གི་རྒྱུ་མཚན་ལྔ་བཀོད་ཡོད་གི་འདུག་བ། དེ་གསུམ་པོ་དེ་འདོད་ཆགས་ཁོང་ཁྲོ་གཏི་མུག་མ་རིག་པ་གསུམ་པོ་ད་ང་ཚོ་དེ་ན་དུག་གསུམ་དེ་མི་དགེ་བའི་རྩ་བ་འཇུག་དགོས་ཡ་རྒྱུ་མཚན་ལྔ། རྒྱུ་མཚན་ལྔ་ག་རེ་ཟེར། སློབ་དཔོན་གང་སྤེལ་ནི་ཉོན་མོངས་པ་གང་ཞིག་ཕྲ་རྒྱས་རྩ་བའི་ཉོན་མོངས་པ་ཡིན་པ་དང་། གཅིག་རེད་འདུག་སྤང་བྱ་རིགས་ལྔ་པོ་ཡི་རང་བཞིན་ཡིན་པ་དང་གཉིས་བྱས། ལུས་ངག་གི་ལས་ཀུན་ནས་སློང་བ་དང་གསུམ་བྱས། རྣམ་ཤེས་དྲུག་ཆ་དང་མཚུངས་པར་ལྡན་པ། བྱས་ན་ང་ཚོ་འདོད་ཆགས་དང་ཁོང་ཁྲོ་དང་གཏི་མུག་མ་རིག་པ་དེ་རྣམ་ཤེས་དྲུག་ཆ་དང་མཚུངས་པར་ལྡན་པ་ཡིན་གསུངས། བྱས་ན་བྱེ་བྲག་སྨྲ་བའི་གི་ད་ཐུན་མོང་མ་ཡིན་པ་བྱས་ནས་དབང་ཤེས་ལྔ་དང་མཚུངས་པར་ལྡན་པའི་འདོད་ཆགས་དང་ཁོང་ཁྲོ་དང་གཏི་མུག་མ་རིག་པ་ཡོད་གསུངས་ཡོང་གི་འདུག་བྱས་ན་དེ་འདྲའི་གི་མི་དགེ་བའི་རྩ་བ་གསུམ་པོ་དེ་རྣམ་ཤེས་དྲུག་ཆ་དང་མཚུངས་པར་ལྡན་པ་རེད། ད་ག་ནང་བཞིན་གྱི་རྒྱུ་མཚན་ལྔ་པ་དེ་ལ་ཡང་དགེ་རྩ་གཅོད་པ་ལ་སྟོབས་དང་ལྡན་པའི་རྒྱུ་ཡིན་པ་ན་རྒྱུ་ཡིན་པ་དེ་དེ་ཁོ་ན་མི་དགེ་བའི་རྩ་བ་ཡིན་ཏེ་གསུང་གི་འདུག་བྱས་ན་དགེ་རྩ་གཅོད་པའི་སྟོབས་དང་ལྡན་པ་དེ་གསུམ་པོ་དེ་ལ་ཡང་གཏི་མུག་ད་ང་ཚོ་དེ་ན་མི་དགེ་བའི་རྩ་བ་གསུམ་དུག་གསུམ་པོ་དེ་དགེ་རྩ་གཅོད་ཡ་ལ་ཡང་སྟོབས་དང་ལྡན་པའི་གི་རྒྱུ་ཡིན་པའི་རྒྱུ་མཚན་གྱིས་འདུག་ཟེར་རྒྱུ་མཚན་ལྔ་པོ་དེ་ལ་བརྟེན་ནས་ཨ་ནི་མི་དགེ་བའི་རྩ་བ་ཡིན་པར་སྒྲུབ་ཡོང་གི་འདུག་ད་སློབ་དཔོན་གང་སྤེལ་གྱི་བར་སྐབས་ཀྱི་ད་ག་ས་བར་སྟོང་ཟེར་གོ་ར། ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན། ལུས་ངག་བྱ་བ་ཀུན་སློང་བྱེད། རྣམ་ཤེས་ལྔ་ལྡན་དགེ་རྩ་དགེ་བའི་རྩ། ཀུན་གཅོད་འདྲེན་པའི་མི་དགེ་རྩ་ཞེས་འཆད་དོ་གསུང་གི་འདུག་ས་ཡི་དངོས་གཞི་ལས་མི་དགེ་བའི་རྟེན་དུ་གྱུར་པས་ན་རྟེན་དུ་གྱུར་པ་ན་རྩ་བ་རྣམས་སོ་ཞེས་འབྱུང་ངོ་། ད་ལྟ་འདི་སྐབས་སུ་སློབ་དཔོན་གང་སྤེལ་གྱིས་ད་ལྟ་འདོད་ན་འདོད་ཆགས་ཁོང་ཁྲོ་དང་རྨོངས་པ་གསུམ་པོ་དེ་མི་དགེ་བའི་རྩ་བ་ཡིན་པའི་རྒྱུ་མཚན་ལྔ་བཀོད་ཡོད་འདུག་རྒྱུ་མཚན་ལྔ་གྲངས་ཀ་འདྲ་སྟངས་དེ་ལ་ཡང་ད་ལྟ་སློབ་དཔོན་གང་སྤེལ་གྱི་གཞུང་ཁོ་རང་ནང་གྲངས་ཀ་འདྲ་སྟངས་དེ་དང་མཆིམས་མཛོད་ནང་གྲངས་ཀ་འདྲ་སྟངས་ཏོག་ཙམ་མི་འདྲ་ཡོང་གི་འདུག་ད་ལྟ་ངས་འདི་སློབ་དཔོན་གང་སྤེལ་གྱི་ཆོས་མངོན་པའི་མཛོད་ཀྱི་འགྲེལ་བཤད་མཚན་ཉིད་རྗེས་སུ་འབྲང་བ་ནང་ལ་མར་ཀློག་པ་ཡིན་ན། རྒྱུ་གཅིག་འདོད་ཆགས་དང་ཞེ་སྡང་གཏི་མུག་དག་ཁོ་ན་མི་དགེ་བའི་རྩ་བ་ཉིད་ཡིན་གྱི། ལྟ་བ་ལ་སོགས་པ་གཞན་དག་མ་ཡིན་ཞེ་ན་བརྗོད་པར་བྱ་སྟེ་ཞེ་ན། ད་གཏི་མུག་དང་འདོད་ཆགས་དང་ཞེ་སྡང་དེ་ཚོ་མི་དགེ་བའི་རྩ་བ་ཡིན་པའི་རྒྱུ་མཚན་ག་རེ་རེད། དེ་དག་ལས་གཞན་པའི་གི་ལྟ་བ་ལ་སོགས་པ་གཞན་དེ་ཚོ་མི་དགེ་བའི་རྩ་བ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་བརྗོད་པར་བྱ་སྟེ། ད་རྒྱུ་མཚན་ལྔ་བཀོད་ཡོད་གི་འདུག་ཉོན་མོངས་པ་གང་ཞིག་ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན་ཡིན་ལ། བྱས་ཙང་ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན་ཡིན་ལ་ཟེར་དུས། ཉོན་མོངས་པ་གང་ཞིག་ཕྲ་རྒྱས་རྩ་བའི་ཉོན་མོངས་པ་ཡིན་པ་དང་ཟེར་ཡ་དེ་ལ་བསམ་བཏང་ཡོང་དུས། བྱས་ན་ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན་ཡིན་པ་ཟེར་གི་ན། ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན་ཡིན་པ་ཟེར་དུས། ཡང་མིན་ན་ཕྲ་རྒྱས་རྣམ་པ་ལྔ་ཟེར་དུས་སྤང་བྱ་ལྔ་ཆར་གྱི་རང་བཞིན་ཡིན་པ་ཟེར། དེ་བཀོད་དགོས་ཡོད་རེད་པས། ཡང་མིན་ན་ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན་ཡིན་པ་ཟེར་དུས་ག་ལ། ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན་ཟེར་དུས་སྤང་བྱ་རིགས་ལྔ་ཆར་གྱི་རང་བཞིན། སྤང་བྱ་རིགས་ལྔ་ཡི་མཐོང་སྤང་གཅིག་དང་སྒོམ་སྤང་གཅིག་ནི་སྤང་བྱ་རིགས་ལྔ་ཡི་རང་བཞིན་ལ་སྦྱར་ཡ་དེ་རེད་དང་དེ་ག་རེ་རེད། བྱས་ཙང་འདི་ལ་ཡ། ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན་ཟེར་དུས་ག་ལ་ཡ། སྤང་བྱ་རིགས་ལྔ་ཆར་གྱི་རང་བཞིན་སྦྱར་བ་ཡིན་ན། ད་ལྟ་སློབ་དཔོན་གང་ག་ཟེར། མཆན་རྩོད་ནང་ལོགས་བྱས་པ་ནི་རྒྱུ་མཚན་དང་པོ་དང་གཉིས་པ་གཉིས་པོ་དེ་ལོགས་སུ་འགྲེལ་ཡ་གང་ཡང་མི་འདུག་ཉོན་མོངས་པ་གང་ཞིག་ཕྲ་རྒྱས་རྩ་བའི་རྣམ་པ། ཕྲ་རྒྱས་ཀྱི་རྩ་བའི་ཉོན་མོངས་པ་ཡིན་པ་དང་ཟེར་ཡ་དེ་དང་། སྤང་བྱ་རིགས་ལྔ་པོ་རྣམ་པ་ལྔ་ཡི་རང་བཞིན་ཡིན་པ་གཉིས་གཅིག་རེད་ལོགས་ཀ་རེད། བྱས་ཙང་དེ་གཉིས་དོགས་གཅོད་ནས་བྱས་ཡ་འདུག་བྱས་ན་ད་ལྟ་སློབ་དཔོན་གང་སྤེལ་གྱི་མཛོད་ཀྱི་འགྲེལ་བཤད་མཚན་ཉིད་རྗེས་འབྲང་དུ་བྱས་པ་ཡིན་ན། རྒྱུ་མཚན་དང་པོ་དེ་ལ་ཡང་ཉོན་མོངས་པ་གང་ཞིག་ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན་ཡིན་ལ། ཉེ་བའི་ཉོན་མོངས་པ་མ་ཡིན་པ་གསུང་གི་འདུག་བྱས་ཙང་། ཉེ་བའི་ཉོན་མོངས་པ་མ་ཡིན་པ་ཟེར་དུས་ག་ལ་ད་ལྟ་ཉེ་ཉོན་མ་ཡིན་པ་ཟེར་གྱི་ཡོད་རེད་བ། མཆན་རྩོད་ནང་ལ་ཉེ་བའི་ཉོན་མོངས་པ་མ་ཡིན་པ་ཟེར་ནས་བཀོད་མི་འདུག་བ། ཡང་མཆན་རྩོད་ནང་ལ་ཡང་མིན་ན་ཕྲ་རྒྱས་རྩ་བའི་གི་ཉོན་མོངས་པ་ཡིན་པ་དང་ཟེར་ཡ་དེ་ཡིན་ས་རེད། ཕྲ་རྒྱས་རྩ་བའི་ཉོན་མོངས་པ་ཡིན་པ་དང་ཟེར་ནས་ལབ་པ་ཡིན་ན་ཉེ་བའི་ཉོན་མོངས་པ་མ་ཡིན་པ་ཟེར་ཡ་ད་དེ་གཉིས་སུ་དགག་གཞི་སྐོར་ལ་དགག་ཤོས་དང་སྒྲུབ་ཤོས་ཀྱི་ཁྱད་པར་དང་བཅས་པ་ཡིན་ན་གཅིག་པ་འདྲ་ཅིག་ཆགས་ཀྱི་འདུག་བ། འདུག་སེ། ཉོན་མོངས་པ་གི་རང་བཞིན་ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན་ཡིན་པ་དང་ཟེར་དུས་ག་ལ་ཡ། སྤང་བྱ་རིགས་ལྔ་པོ་ཡི་རང་བཞིན་ཡིན་པ་དེ་ལ་སྦྱར་བ་ཡིན་ན། ཁོ་གཉིས་འགྲིག་ངེས་འདྲ་ཅིག་རེད་ནོ། ད་དུས་སུ་ཕྱིན་ནས་ཕར་སོ། ཚིག་དྲང་སྟངས་མི་འདྲ་དེ་ཡོང་གི་འདུག་བ། འདུག་སེ། ལུས་དང་ངག་གི་ལས་ཀུན་ནས་སློང་བ་ས་གཅིག་པ་ཅིག་དེ་གཅིག་པ་ཅིག་རྣམ་པར་ཤེས་པའི་ཚོགས་དྲུག་དང་མཚུངས་པར་ལྡན་པ་ཟེར་ན་དེ་ཡང་གཅིག་པ་ཅིག་དགེ་བའི་རྩ་བ་ཀུན་ནས་གཅོད་པ་ལ་སྟོབས་དང་ལྡན་པའི་རྒྱུ་ཡིན་པ་དེ་ཁོ་ན་མི་དགེ་བའི་རྩ་བ་ཡིན་གྱི་གཞན་དག་ལ་ནི་མ་ཡིན་ནོ། སྨྲས་པ། ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན། ལུས་ངག་བྱ་བ་ཀུན་སློང་བྱེད། རྣམ་ཤེས་སྔར་བསྟེན་དཀར་པོ་རྩ། ཀུན་སྤྱོད་འདྲེན་པའི་མི་དགེ་རྩ་ཟེར་ལབ་ཀྱི་འདུག་བ། འདུག་སེ། ད་གང་ཞིག་གང་ལྟར་དོན་དག་མ་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ཉོན་མོངས་པ་གང་ཞིག་ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན་ཡིན་པ་ཟེར་ཡ། མཚན་ཉིད་རྗེས་འབྲང་གི་ནང་ལོགས་ད་སློབ་དཔོན་གང་སྤེལ་གྱིས་གསུངས་ཡ་གི་རྒྱུ་མཚན་དང་པོ་དྲངས་ཡ་དེ་མཆན་རྩོད་ནང་ལོགས་བྱས་ན་སྤང་བྱ། ཕྲ་རྒྱས་རྣམ་པ་ལྔ་ཡི་རང་བཞིན། ཕྲ་རྒྱས་རྣམ་པ་ལྔ་ག་རེ་ལ་སྦྱར་ས་ཞུ་དུས་སྤང་བྱ་རིགས་ལྔ་པོ་ཡི་ལྔ་ཡི་རང་བཞིན་ཡིན་པ་དེ་ལ་བསམ་བློ་བཏང་ཡ་དེ་རེད་འདུག་བ། ད་མཆན་རྩོད་ནང་ལོགས་ལ་ཡང་ཉོན་མོངས་པ་གང་ཞིག་ཕྲ་རྒྱས་རྩ་བའི་གི་ཉོན་མོངས་པ་ཡིན་པ་ཟེར་ཡ་དེ། སློབ་དཔོན་གང་སྤེལ་གྱི་གཞུང་ནང་ལ་ཉེ་བའི་ཉོན་མོངས་པ་མ་ཡིན་པ་ཟེར་ཁོ་གཉིས་ད་གཅིག་པ་སྦྱར་བཞག་འགྲིག་ཡ་ནི་དེ་སྦྱར་བ་ཡིན་ན་ཁོ་གཅིག་པ་ནི་ཆགས་ཀྱི་འདུག་བ། དེ་མ་གཏོགས་གཞན་ཡང་ཁ་ཐུག་གྲངས་ཀ་བགྲངས་ཡོང་དུས་ཚིག་ཟིན་གྱི་གྲངས་ཀ་བགྲངས་སྟངས་ཏོག་ཙམ་མི་འདྲ་བ་ཡོང་གི་འདུག་བ། ད་ཐུགས་སུ་ཆུད། ད་དེ་ཚོ་ཡང་ཕར་ཚུར་སུ་འདོར་ཡ་འདུག་བ། ཡ་ད་དེ་འགྲིག་པ་བྱེད། ད་ང་ཚོ་མི་དགེ་བའི་རྩ་བ་གསུམ་དང་འགྲིག་པ་བྱེད། ད་ལུང་མ་བསྟན་གྱི་རྩ་བ་གསུམ་དེ་རེད་ཤག་ད་ལུང་མ་བསྟན་པའི་རྩ་བ་གསུམ་དེ་ནི་སྲིད་དང་མ་རིག་ལོ། རྣམ་གཉིས་མཐོང་གྱུར་ཕྱིར་དེ་དག་གཞན་མིན་ཟེར་དུས་ག་ལ་ཡ། ད་ལུང་དུ་མ་བསྟན་པའི་རྩ་བ་འདི་གསུམ་བཞག་གསུམ་ག་རེ་རེད་ཟེར་དུས་ག་ལ། ལུང་མ་བསྟན་གྱི་རྩ་བ་གསུམ་པོ་དེ་དག་ནི་ཁམས་གོང་མ་གཉིས་ཀྱི་རོ་མྱོང་བ་དང་མཚུངས་པར་ལྡན་པ། མཚུངས་པར་ལྡན་པ་དང་གཞལ་མེད་ཁང་ལ་སོགས་པ་ལ་སྲེད་པའི་སྲེད་པ་དེ་གཅིག་འདོད་ཆགས་དེ་རེད་བ། ཁམས་གོང་མ་གཉིས་ཀྱི་སྲེད་པ་ཐམས་ཅད་གཅིག་འདོད་ཆགས་ཐམས་ཅད་གཅིག་དེ་ནས་མ་རིག་ཟེར་དུས་ག་ལ་ཡ། མ་རིག་པ་དེ་ལ་ཡང་སྒྲིབ་མ་རིག་པ་དང་མ་སྒྲིབ་མ་རིག་པ། ཨོ་རེད། མ་རིག་པ་དེ་ལ་ཡང་ཁམས་གསུམ་གྱི་སྒྲིབ་པ་ཐམས་ཅད་དང་ཡང་ན་འདོད་པ་དང་མ་སྒྲིབ་པ་དེ་བྱ་ཡ་མི་འདུག་མ་རིག་པ་དེ་ལ་ཡང་ཁམས་གསུམ་གྱི་སྒྲིབ་པ་ཐམས་ཅད་དང་ཡང་ན། ཨ་ནི་འདོད་པའི་ལྟ་བ་དང་པོ་གཉིས་དང་མཚུངས་པར་ལྡན་པའི་མ་རིག་པ་དེ་རེད་དོ། ཁམས་གསུམ་གྱི་སྒྲིབ་པ་ཐམས་ཅད་དང་ཡང་ན། འདོད་པའི་ལྟ་བ་དང་པོ་གཉིས་དང་མཚུངས་པར་ལྡན་པར་བྱེད། ད་བློ་དེ་ལ་ཡང་། སྒྲིབ་ལུང་མ་བསྟན་དང་མ་སྒྲིབ་ལུང་མ་བསྟན་གཉིས་ཀ་ལ་བསམ་བཏང་དགོས་འདུག་བློ་དེ་ལ་ཡང་བློ་ཟེར་མཁན་དེ་ཤེས་རབ་ལ་སྦྱར་ཞིང་ཤེས་རབ་དེའི་ངོ་བོ་དེ་ལ་ཡང་བསམ་བཏང་པ་ཡིན། དེ་ན་འདོད་པ་ནས་བྱས་ན་རྣམ་སྨིན་སྐྱེས་ལ་སོགས་པའི་མ་སྒྲིབ་ལུང་མ་བསྟན་གྱི་སེམས་ཤེས་དང་མཚུངས་པར་ལྡན་པའི་གི་བློ་ཤེས་རབ་ཅིག་ཡོད་རེད་བ། དེ་བྱས། མ་སྒྲིབ་ལུང་མ་བསྟན་གྱི་ཤེས་རབ་བྱས། ད་སྒྲིབ་ལ་ལུང་མ་བསྟན་གྱི་ལྟ་བ་དང་པོ་གཉིས་དང་མཚུངས་པར་ལྡན་པའི་གི་ཤེས་རབ་བྱས། ཁམས་གོང་མ་ནས་བྱས་པར་ཉོན་མོངས་པ་ཐམས་ཅད་དང་མཚུངས་པར་ལྡན་པ་དང་ལབ་ཀྱི་འདུག་ཉོན་མོངས་པ་དང་མཚུངས་པར་ལྡན་པའི་མ་རིག་པ་དང་། མ་སྒྲིབ་ལུང་མ་བསྟན་རྣམ་སྨིན་སྐྱེས་ལ་སོགས་པའི་གི་སེམས་དང་མཚུངས་པར་ལྡན་པའི་གི་ཤེས་རབ་ཐམས་ཅད་དོ་གསུངས་ཡོད་ཀྱི་འདུག་བྱས་ཙང་ཤེས་རབ་དེ་ལ་ཤེས་རབ་ཐམས་ཅད་ལས་ཀྱང་ཁམས་གོང་མ་གཉིས་ཀྱི། ག་རེ་ཟེར། ཁམས་གོང་མ་གཉིས་ན་ཉོན་མོངས་པ་དང་མཚུངས་པར་ལྡན་པའི་གི་ཤེས་རབ་དང་མ་སྒྲིབ་ལ་ལུང་མ་བསྟན་གྱི་རྣམ་སྨིན་སྐྱེས་ལ་སོགས་པའི་སེམས་དང་མཚུངས་པར་ལྡན་པའི་ཤེས་རབ་ཐམས་ཅད་ལ་བཞག་གི་ཡིན་ན། ནི་ཁམས་གོང་མ་གཉིས་ན་ཉོན་མོངས་པ་དང་མཚུངས་པར་ལྡན་པའི་ཤེས་རབ་ཐམས་ཅད་ལ་ཡང་ལུང་མ་བསྟན་གྱི་རྩ་བ་བཞག་ཐལ། དེ་ལྟར་གཏོང་ཡོང་གི་འདུག་བཞག་གི་ཡིན་ན་ཁམས་གོང་མ་གཉིས་ཀྱི་དང་ཁམས་གོང་མ་གཉིས་ཀྱི་ཐེ་ཚོམ་དང་ང་རྒྱལ་ཡོད་རོ། ཁམས་གོང་མ་གཉིས་ན་ཐེ་ཚོམ་ཡོད་རོ། ང་རྒྱལ་ཡོད་རོ། བྱས་ན་ཁམས་གོང་མ་གཉིས་ཀྱི་ཐེ་ཚོམ་དང་ང་རྒྱལ་དང་མཚུངས་པར་ལྡན་པའི་ཤེས་རབ་ཆོས་ཅན། ལུང་མ་བསྟན་གྱི་རྩ་བ་ཡིན་པར་ཐལ། ཡིན་པ་དང་ཁམས་གོང་མ་གཉིས་ནས་ཉོན་མོངས་པ་དང་མཚུངས་པར་ལྡན་པའི་ཤེས་རབ་ཐམས་ཅད། ལུང་མ་བསྟན་གྱི་རྩ་བར་འཇོག་པའི་ཕྱིར། འཇོག་པ་དང་། མཆིམས་མཛོད་ལས། གོང་མ་གཉིས་ན་ཉོན་མོངས་པ་དང་མཚུངས་པར་ལྡན་པ་དང་། མ་བསྒྲིབས། ལུང་མ་བསྟན་རྣམ་སྨིན་སྐྱེས་ལ་སོགས་པའི་སེམས་དང་མཚུངས་པར་ལྡན་པ་ཤེས་རབ་ཐམས་ཅད་ཡིན་ནོ་གསུངས་འདུག་ཞེས་གསུངས་པའི་ཕྱིར། ད་ཐེ་ཚོམ་དང་མཚུངས་པར་ལྡན་པའི་གི་ཤེས་རབ་དང་། ང་རྒྱལ་དང་མཚུངས་པར་ལྡན་པའི་ཤེས་རབ་དེ་ལུང་མ་བསྟན་གྱི་རྩ་བ་མ་ཡིན་པས་ཁོ་རྩ་བ་གི་འཇུག་ཡ་མེད་པའི་རྩ་བ་གི་དོན་མ་ཚང་བའི་ཕྱིར་ལབ་ཀྱི་རེད་བ། རྩ་བ་དེ་ལ་བརྟེན་པ་དགོས་པ་ལས་ཐེ་ཚོམ་དེ་རྣམ་པ་གཉིས་ཆགས་བསྡད་ཡོད་རེད་ཁོ། རྩེ་གཉིས་པ་ཆགས་བསྡད་ཡོད་རེད། འོ་འདུག་སེ་ང་རྒྱལ་དེ་ཁོ་མཐུ་ཡི་རྣམ་པ་ཆགས་བསྡད་ཡོད་རེད། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་འདིར་ལུང་མ་བསྟན་ཡིན་ལ་རྩ་བ་ཡིན་པས་ན། ལུང་མ་བསྟན་གྱི་རྩ་བ་ཡིན་ཏེ། ད་ཡང་ང་ཚོ་རྩ་བ་ཡིན་ན། ག་ཟེར་དགོས་རེད། ཐེ་ཚོམ་དེ་ཚོའི་རྣམ་པ་གཉིས་འཇོག་པ་ཡིན་སོང་ཙང་བརྟེན་པ་ཆགས་ཀྱི་མ་རེད། བརྟེན་པ་མ་ཆགས་པའི་རྒྱུ་མཚན་གྱིས་རྩ་བ་མ་རེད་གསུང་གི་ཡོད་རེད་བ། དེ་ག་ནང་བཞིན་ང་རྒྱལ་དེ་ཡང་མཐུ་ཡི་རྣམ་པ་འཇོག་གི་ཡིན་སོང་རྩ་བ་ཟེར་མཁན་དེ་སྨད་པ་ཅིག་ལ་འཇོག་དགོས་རེད་ཟེར་ན་འོ་ན། སྲིད་པའི་རྩ་བ་ཕྲ་རྒྱས་དྲུག་ལབ་རོ། སྲིད་པའི་རྩ་བ་དེ་ལ་ཕྲ་རྒྱས་དྲུག་བཞག་པ་མ་ཡིན་པར་ཐལ། ཕྲ་རྒྱས་དྲུག་པོ་དེ་སྲིད་པའི་རྩ་བ་མ་ཡིན་པའི་ཕྱིར། རེད་བ། རྩ་ཉོན་དྲུག་ལབ་དགོས་རོ། རྩ་ཉོན་དྲུག་པོ་དེ་ཆོས་ཅན། བྱས་ན་རྩ་བ་མ་ཡིན་པ་རྩ་བའི་ཉོན་མོངས་པ་མ་ཡིན་པར་ཁོ་རྩ་བ་མ་ཡིན་པའི་ཕྱིར། རྩ་བ་མ་ཡིན་པ་ཐེ་ཚོམ་དང་ང་རྒྱལ་དེ་རྩ་བ་མ་ཡིན་པའི་ཕྱིར། རྩ་བ་མ་ཡིན་པ་དེ་རྩ་བ་ནི་བརྟེན་པའི་དོན་དག་ཡིན་པ་གང་ཞིག་ལ་ཐེ་ཚོམ་བརྟེན་པ་མ་ཡིན་པའི་ཕྱིར། རྣམ་པ་གཉིས་སུ་འཇུག་པའི་ཕྱིར། དེ་འདྲའི་དོགས་གཅོད་གནང་རྒྱུ་འདུག་བ། ཨ་ནི་ང་རྒྱལ་དེ་ཡང་རྩ་བ་ལ་སྨད་པར་འཇུག་དགོས་པ་ལས་ཁོ་མཐུ་ཡི་རྣམ་པར་འཇུག་པའི་ཕྱིར། སྲིད་པའི་རྩ་བ་ཕྲ་རྒྱས་དྲུག་བྱ་བ་མ་ཡིན་པར་ཐལ། དེ་འདྲའི་དོགས་གཅོད་གནང་ཡ་འདུག་བ། འོ་ན་དུ་ཡང་རྩ་བ་ཡིན་པ་ལུང་མ་བསྟན་ཡིན་པ་ནི་རྩ་བ་ཡིན་པས་ཁྱབ་པ་དེ། འདིར་ལུང་མ་བསྟན་ཡང་ཡིན་ལ་རྩ་བ་ཡིན་པས་ལུང་མ་བསྟན་གྱི་རྩ་བ་སྟེ་ད་ལྟ་གི་གཅིག་པ་རེད་བ། འོ་དུ་ཟེར་ནས། མི་དགེ་བ་དེ་ནི་ལུང་མ་བསྟན་གྱི་རྩ་བ་མི་འོས་པའི་ཕྱིར་རོ། ད་གསུམ་པ་དེ་དག་ལས་སྐྱེས་པའི་ཐེ་ཚོམ་ནི་ལུང་མ་བསྟན་གྱི་རྩ་བ་མིན་ཏེ་རྣམ་པ་གཉིས་སུ་འཇུག་པས་མི་བརྟེན་པའི་ཕྱིར་ཏེ་རྩ་བ་ནི་བརྟེན་པ་ཡིན་པའི་ཕྱིར་རོ་ལབ་ཀྱི་འདུག་བ། ཞེ་ན། ཐེ་ཚོམ་དེ་ལུང་མ་བསྟན་གྱི་རྩ་བ་མ་ཡིན་ཏེ། རྣམ་པ་གཉིས་སུ་འཇུག་པས་མི་བརྟེན་པའི་ཕྱིར་ལབ་རོ། རྩ་བ་ནི་བརྟེན་པ་ཡིན་པའི་ཕྱིར་རོ། འོ་ན་ཐེ་ཚོམ་དེ་ཆོས་ཅན། ཡ་སྲིད་པའི་རྩ་བ་མ་ཡིན་པར་ཐལ། མ་ཡིན་པ་ནི་རྩ་བ་མ་ཡིན་པའི་ཕྱིར། རྩ་བ་ནི། ཨ་ནི་རྩ་བ་ལ་ཨ་ནི་ག་བརྟེན་པ་ཡིན་དགོས་པ་ལས་ཐེ་ཚོམ་དེ་མི་བརྟེན་པ་ཡིན་པའི་ཕྱིར། དོགས་གཅོད་བྱེད་ཡ་འདུག་སྲིད་པའི་རྩ་བ་ཕྲ་རྒྱས་དྲུག་མི་བཞག་པར་ཐལ། རྩ་ཉོན་དྲུག་མ་བཞག་པར་ཐལ། མ་བཞག་པ་ཐེ་ཚོམ་དེ་རྩ་བ་མ་ཡིན་པའི་ཕྱིར། འོ་དེ་འདྲ་ཡི་རྟགས་བཏང་ཡ་འདུག་ང་རྒྱལ་ཡང་མ་ཡིན་ཏེ་སེམས་མཐུ་ཡི་རྣམ་པར་འཇུག་པའི་ཕྱིར་དང་། རྩ་བ་ནི་བརྟེན་ནས་གནས་པའི་ཕྱིར་རོ། ད་ཁོང་ཁྲོ་ནི་ཁམས་གོང་མ་ཉིད་ནས་མེད་པའི་ཕྱིར་ན་ཁོ་རྩ་བ་རེད་ཡ་ཡོད་མ་རེད། འདོད་པ་ན་ཡོད་པ་དག་ནི་མི་དགེ་བ་ཡིན་པའི་ཕྱིར། འདོད་པ་ན་ཡོད་པའི་ཁོང་ཁྲོ་ཡིན་ན་མི་དགེ་བ་ཆགས་བསྡད་ཡོད་རེད། ཁམས་གོང་མ་ནང་ལ་ཁོང་ཁྲོ་ཡོད་མ་རེད། འོ་ན་དེ་ཡིན་སོང་ཙང་མི་དགེ་བའི་རྩ་བ་ཆགས་ཀྱི་མ་རེད། ཞེས་བྱ་བ་ཁ་ཅིག་བྱེ་བྲག་སྨྲ་བས་འདོད་དེ། བརྟེན་པ་དང་བརྟེན་ནས་གནས་པ་ཙམ་ནི་འདིར་རྩ་བའི་དོན་འདོད་དེ། འདོད་དོ་ཟེར་བ་ཡིན་ས་རེད་ད། བརྟེན་པ་དང་ད་དོགས་གཅོད་འདྲ་ཡིན་ས་རེད། བརྟེན་པ་དང་བརྟེན་ནས་གནས་པ་ཙམ་ནི་འདིར་རྩ་བའི་གི་དོན་མ་ཡིན་གྱི། འོན་ཀྱང་འདིར་རྩ་བའི་གཙོ་བོ་གི་རྒྱུ་ལ་བརྗོད་པར་འདོད་པས་ན་དེ་མ་ཡིན་པའི་ཕྱིར་རོ་ཞེས་བརྗོད་དོ། ད་གཞི་ཤེས་ཉོན་མོངས་པ་གི་ལུང་མ་བསྟན་གྱི་རྩ་བ་དེ་ལ་གཞི་བཞག་ཡིན་དགོས་འདུག་བ། ད་ལྟ་ཁ་ཅིག་བྱེ་བྲག་སྨྲ་བ་དང་མི་འདྲ་བ་བྱས་ན་གཞི་ཤེས་ཉོན་མོངས་པ་གི་འོ་ན་དེ་ལུང་མ་བསྟན་པའི་རྩ་བ་ནི་གཞི་ཡོད་ན་གཞི་ཤེས་ཉོན་མོངས་པ་བྱེ་བྲག་ཏུ་སྨྲ་བ་རྣམས་འདོད་དེ། ཉོན་མོངས་པ་ནི་རྒྱ་གར་བ་རྣམས་སམ་ཁ་ཆེ་བའི་ཡུལ་ལས་གཞན་ན་གནས་པ་ཡིན་ནོ། བཞི་པོ་དེ་དག་གང་ཞེ་ན། བཞི་པོ་དེ་དག་གང་ཞེ་ན། ཨ་ནི་ག་རེ་ཁམས་གོང་མ་གཉིས་ཀྱི་སྲིད་པ་དང་ལྟ་བ་ཐམས་ཅད་དང་། འདོད་པ་ན་ལུང་མ་བསྟན་གྱི་ལྟ་བ་དང་པོ་གཉིས་དང་ཁམས་གོང་མ་གཉིས་ཀྱི་ང་རྒྱལ་དང་། ཧང་རི་ཤེས་པའི་རྨོངས་པ་རྣམས་ཡིན་ནོ། ད་དེ་དག་ལུང་མ་བསྟན་ཡིན་པའི་རྒྱུ་མཚན་ག་རེ་ཅིའི་ཕྱིར་ཞེ་ན། ད་ལུང་མ་བསྟན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ང་ཚོ་གཞི་ཤེས་ཉོན་མོངས་པ་གི་སྲིད་པ་དང་ལྟ་བ་དང་ང་རྒྱལ་དང་རྨོངས་པ་བཞི་པོ་དེ་ལུང་མ་བསྟན་གྱི་རྩ་བ་བཞག་པ་རེད་བ། བྱས་ན་ལུང་མ་བསྟན་གྱི་རྩ་བ་བཞག་དགོས་ཡ་ཟེར་ན་ཡང་མི་འདུག་ལུང་མ་བསྟན་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་ད། རོ་མྱོང་བ་ལ་མཚུངས་པར་ལྡན་པའི་གི་བསམ་གཏན་སྒོམ་པ་དེ་ཚོ་གི་སྲེད་པ་ལ་ཤས་ཆེ་བ་དང་། བསམ་གཏན་ལ་བརྟེན་ནས་ལྟ་བ་རྟག་མཐའ་ལ་སོགས་པའི་དཔྱད་པར་བྱེད་པས་ན་ལྟ་བ་ཤུགས་ཆེ་བ་དང་། བདག་ནི་བསམ་གཏན་ཐོབ་པ་ཡིན་ཞེ་ན་འདི་ལྟར་མ་ཡིན་ནོ་སྙམ་དུ་རློམ་པ་ང་རྒྱལ་ཤས་ཆེ་བའི་བསམ་གཏན་པ་གསུམ་ནི་སྒྲིབ་ལུང་མ་བསྟན་ཡིན་ལ། དེ་གསུམ་མ་རིག་པ་ལས་འབྱུང་བའི་ཕྱིར་རོ། རྟགས་བཀོད་ཡོད་ཀྱི་འདུག་བྱས་ན་ལུང་མ་བསྟན་ཡིན་པའི་རྒྱུ་མཚན་འདི་ལ་འདུག་ཞེས་འདོད་དོ། འོ་ད་འདུག་སེ་བྱས། ད་དེ་ནས་འོ་ན་ལམ་རིམ་པ་ལས་ཟེར། ད་ལམ་རིམ་པ་ནང་ལ་ལྟ་ངན་14་ཐམ་པ་གསུངས་རེད་བ། ལྟ་ངན་14་པོ་དེ་དགེ་མི་དགེ་གང་ལྟར་ཡང་ལུང་དུ་མ་བསྟན་པ་ཡིན་སོང་ཙང་ཁོ་ལུང་མ་བསྟན་རེད་དམ་མ་རེད་ཟེར་དེ་དོགས་གཅོད་དེ་སླེབས་ཀྱི་འདུག་བ། བྱས་ཙང་ལུང་མ་བསྟན་རེད་དམ་མ་རེད་གསུངས་ཡོང་དུས་སྐབས་ད་ལྟ་མཆིམས་མཛོད་ཀྱི་གསུང་བྱས་པ་ཡིན་ན། བྱས་ཙང་ལུང་མ་བསྟན་པ་དེ་ལ་དྲི་བ་ལུང་མ་བསྟན་པ་དང་། ལུང་མ་བསྟན་པའི་ད་དྲི་བ་དེ་ལ་ཡང་དྲི་བ་བཞི་བཞག་པ་རེད། མགོ་གཅིག་པའི་དྲི་བ། རྣམ་པ་ཤིན་ཏུ་དྲི་བ་དང་། དྲི་བའི་དྲི་བ་དང་། བཞག་པའི་དྲི་བ་ཟེར་ནས་བཞི་བཞག་རེད། བཞི་གི་ནང་ད་ལྟ་ག་ཟེར་དགོས་རེད། བཞག་པ་ལུང་མ་བསྟན་པ་རེད་མ་གཏོགས་ལུང་མ་བསྟན་པ་མ་རེད་ཟེར། ཁོ་ལུང་མ་བསྟན་པ་རེད། ལུང་མ་བསྟན་པ་མ་རེད། ལུང་བསྟན་པ་རེད། བྱས་ཙང་མི་དགེ་བ་རེད་གསུངས་ཡོང་གི་འདུག་བྱས་ཙང་དེ་ཡིན་སོང་ཙང་ཡང་དེ་ ཁྱད་ཆོས་ནང་ལ་བསམ་བློ་ཏོག་ཙམ་མི་འདྲ་ཡོང་གི་འདུག་བ། འོ་ན་ལུང་རིགས་པ་བདག་དང་འཇིག་རྟེན་རྟག་གམ་མི་རྟག་གམ་གཉིས་ཀ་དང་གཉིས་ཀ་མ་ཡིན་ནམ། མཐའ་དང་ལྡན་ནམ་མི་ལྡན་ནམ་གཉིས་ཀ་དང་གཉིས་ཀ་མ་ཡིན་ནམ། དེ་བཞིན་དུ། དེ་བཞིན་གཤེགས་པ་གྲོངས་པས་ཀྱང་འབྱུང་ངམ་མི་འབྱུང་ངམ་གཉིས་ཀ་དང་གཉིས་ཀ་མ་ཡིན་ནམ། ལུས་དེ་ཉིད་སྲོག་ཡིན་ནམ་སྲོག་ཀྱང་གཞན་ལ་ལུས་ཀྱང་གཞན་ཡིན་ནོ་ཞེས་ལུང་དུ་མ་བསྟན་པའི་དངོས་པོ་14། ད་ལྟ་ངས་14ང་ཚོ་སྐབས་བཞི་པའི་སྐབས་སུ་འགྲོ་ཚར་རོ། ལྟ་ངན་62པོ་དེ་ཕར་བསྡུས་པ་ཡིན་ན་ལྟ་ངན་14ནང་ལ་མར་བསྡུ་དགོས་རེད། ད་ལྟ་ངན་14པོ་གསུངས་པ་ན་ད་མི་དགེ་བ་རེད་དང་། ཨ་ནི་ལུང་མ་བསྟན་པ་རེད་ག་རེ་རེད་ཟེར་ན་ད་དུ་སུ་མ་དོགས་གཅོད་བྱེད་ཡོང་དུས། དགེ་མི་དགེ་ལུང་མ་བསྟན་པའི་ལུང་དུ་མ་བསྟན་པ་ཡིན་ནམ་ཞེ་ན། ཞེ་ན་ལུང་མ་བསྟན་པ་ཟེར་དུས་ལྟ་ངན་64པོ་ལབ་ན་ཡང་འདྲ། ལྟ་ངན་14པོ་དེ། དགེ་མི་དགེ་ལུང་མ་བསྟན་པ་ཡིན་སོང་ན་ལུང་མ་བསྟན་པ་རེད་དང་། སྤྱིར་བཏང་ལུང་མ་བསྟན་པ་ག་རེ་རེད་ལབ་ན། དགེ་མི་དགེ་ལུང་མ་བསྟན་པའི་ལུང་དུ་མ་བསྟན་པ་ཡིན་ནོ་ཞེ་ན་མ་ཡིན་ཏེ་གསུང་གི་འདུག་བ། ལྟ་ངན་14པོ་དེ་དགེ་མི་དགེ་ལུང་མ་བསྟན་པའི་ལུང་མ་བསྟན་པ་མ་རེད། ཁོ་ལུང་བསྟན་པ་རེད། ལུང་བསྟན་པ་ཡིན་ཏེ་མི་དགེའི་ལུང་བསྟན་པ་ཡིན་པའི་ཕྱིར་ཏེ་མི་དགེ་བ་ཡིན་པའི་ཕྱིར། ཆོས་འདི་དང་དེ་གསུངས་ཡོང་གི་འདུག་འོ་ན་ག་རེ་ལུང་མ་བསྟན་པ་བཞག་དགོས་ག་རེ་ཟེར་ན་ཁོ་བཞག་པའི་ལུང་མ་བསྟན་པ་རེད་ཟེར་ཅེས་ལན་བརྒྱབ་པ། ལན་མ་བརྒྱབ་པ་ཅིག་ལན་རྒྱག་ཡ་བཞག་ནས་ཁོ་ལན་མ་བརྒྱབ་པ་ཡིན་སོང་ན། ཕྱི་རོལ་པའི་གི་བདག་ལ་རྩ་ནས་དྲི་བ་དྲིས་ཡོང་ད་གི་དྲི་བ་14ཐམ་པ་སླེབས་པ་རེད་བ། ཁྱོད་བདག་ལ་རྩ་ནས་དྲི་བ་དྲིས་ཡོང་སོང་ཙང་བདག་ལ་རྩ་ནས་དྲི་བ་ཡིན་པ་ཡིན་སོང་ཙང་ཨ་ནི་ལན་བརྒྱབ་པ་ཡིན་ན་ཁོ་བདག་ལྟ་འཕེལ་བའི་སྐྱོན་ཡོད་པ་ཡིན་སོང་ཙང་ཡང་མིན་ན་ཆད་ལྟ་ལོག་འགྲོ་ཡ་དང་ཡང་མིན་ན་བདག་ལྟ་འཕེལ་བའི་སྐྱོན་ཡོད་པ་ཡིན་སོང་ཙང་ཨ་ནི་ག་རེ་ཟེར་དུས་ལན་མ་བརྒྱབ་པ་ཅེས་ལན་བརྒྱབ་པ་བཞག་པ་ཡིན་སོང་ཙང་བཞག་པར་ལུང་མ་བསྟན་པ་རེད་མ་གཏོགས་ལན་མ་བརྒྱབ་པ་ཅིག་ནི་ལུང་མ་བསྟན་པ་རེད་མ་གཏོགས་སྤྱིར་བཏང་ལུང་མ་བསྟན་པ་མ་རེད། མི་དགེ་བའི་ལུང་བསྟན་པ་རེད་ཟེར་ད་ཕྱི་དོན་འདི་གསུངས་ཡོང་གི་འདུག་བ། དེ་ནི་དྲི་བ་གི་ལན་མི་བཏབ་པར་བཞག་པར་བྱ་བའི་ལུང་མ་བསྟན་པ་ཡིན་ནོ་ཞེས་ཟེར་ན་ལན་འདི་ཚོའི་བཞི་གི་ནང་ལོགས་ལ་ཡང་ཕྱི་མ་བཞག་པར་ལུང་མ་བསྟན་པ་རེད་མ་གཏོགས་སྤྱིར་བཏང་ལུང་མ་བསྟན་པ་མ་རེད་ཟེར་ད་འདི་གསུངས་ཡོང་གི་འདུག་བ། ད་ཡང་འདི་ལ་ཡང་དོགས་གཅོད་བྱེད་པ་ཡིན་ན། ཁྱད་ཆོས་ནང་ལ་བྱེད་པ་ཡིན་ཚེ་ད་ལྟ་ང་ཚོ་ལྟ་ངན་14པོ་དེ་ལུང་མ་བསྟན་པ་མ་རེད། ལུང་མ་བསྟན་རེད། ལུང་བསྟན་པ་རེད། ལུང་ག་རེ་བསྟན་པ་རེད་ཟེར་མི་དགེ་བ་རེད་ལབ་པ་ཡིན་ན། ལྟ་ངན་14ཆོས་ཅན་མི་དགེ་བ་ཡིན་པར་ཐལ། མི་དགེ་བ་མ་ཡིན་པ་དེ་ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་པ་དེ་འཇིག་ལྟ་ཡིན་པའི་ཕྱིར། རྟགས་གསལ་བཏང་ཡོང་གི་རེད། འཇིག་ལྟ་ལ་མི་དགེ་བ་ཡིན་པས་ཁྱབ་པ་དང་རྩ་བ་ཁོ་རང་ནས་རེད་བ། འདོད་དང་འཇིག་ཚོགས་ལྟ་བ་དང་། ག་ཟེར། འདོད་དང་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་སྐྱེས་མ་རིག་པ་ལབ་པ་རེད་བ། ལྷག་མ་རྣམས་ནི་མི་དགེའོ་གསུངས་དུས་ག་ལ་བྱེད་ན། འདོད་པ་ནང་ལ་ཡང་འཇིག་ལྟ་དང་མཐར་ལྟ་ལ་ཡང་ལུང་མ་བསྟན་ཡིན་པས་ཁྱབ་རེད་བ། ད་གོང་མ་ལ་ལུང་མ་བསྟན་ཡིན་པས་ཁྱབ་པར་དོགས་པ་མེད་པ་བྱས་ན་དེ་འདྲ་ཡིན་སོང་ཙང་། བྱས་ན། ལྟ་ངན་14པོ་ཆོས་ཅན་ལུང་མ་བསྟན་ཡིན་པར་ཐལ། འཇིག་ལྟ་མཐར་ལྟ་ཡིན་པའི་ཕྱིར། འཇིག་ལྟ་ཡིན་པ་འཇིག་ལྟ་ཡིན་པའི་ཕྱིར། འཇིག་ལྟ་ལ་ལུང་མ་བསྟན་ཡིན་པས་ཁྱབ་པ་དང་རྩ་བ་རང་གི་དགོངས་པ་ཡིན་པའི་ཕྱིར། འོ་འདུག་སེ་རྟགས་གསལ་བཏང་ཡང་འདུག་བ། ལྷག་པར་དུ་ལྟ་ངན་14པོ་དེ་ལ་མི་དགེ་བ་ཡིན་པས་ཁྱབ་པ་ཡོད་ན་ཁམས་གོང་མ་གི་ལྟ་ངན་14ཡོད་རེད་བ། དེ་ན་ཁམས་གོང་མ་ན་ལྟ་ངན་14ཆོས་ཅན་མི་དགེ་བ་ཡིན་པར་ཐལ། ལྟ་ངན་ཡིན་པའི་ཕྱིར། ལྟ་ངན་14པོ་གང་རུང་ཡིན་པའི་ཕྱིར། ཁྱོད་ལྟ་ངན་14པོ་དེ་ལ་ལུང་མ་བསྟན་ཡིན་པས་ཁྱབ་གི་མི་དགེ་བ་ཡིན་པས་ཁྱབ་གི་མི་འདུག་བ། འདོད་པའི་གི་ལྟ་ངན་14པོ་དེ་ཡིན་ན་ཨ་ནི་འཇིག་ལྟ་ཡིན་པ་ཡིན་སོང་ཙང་ལུང་མ་བསྟན་ཡིན་པས་ཁྱབ། ཁམས་གོང་མ་ལ་ཁོ་ཕྲ་རྒྱས་ལ་ལུང་མ་བསྟན་ཡིན་པས་ཁྱབ་གི་ཡོད་རེད། བྱས་ན་དེ་འདྲ་ཡིན་སོང་ཙང་མི་དགེ་བ་མ་ཡིན་པའི་ཕྱིར། དེ་འདྲའི་གི་དོགས་གཅོད་གནང་རྒྱུ་འདུག་བ། བྱས་དེ་འདྲ་ཡིན་སོང་ཙང་པཎ་ཆེན་བསོད་ནམས་གྲགས་པ་གིས་ད་ལྟ་ཕར་ཕྱིན་17ཁ་ཐོག་ལ་ཡ། ལྟ་ངན་14པོ་དེ་དགེ་མི་དགེ་ལུང་མ་བསྟན་གསུངས་ན་ག་རེ་རེད་གསུངས་ཡོང་དུས་ག་ལ་དྲི་བ་བཏང་ཡོང་དུས། རང་ལུགས་ལ་གང་ཟག་གི་བདག་འཛིན་ཡིན་པའི་ཕྱིར་ན་ལུང་མ་བསྟན་དུ་སེམས་སོ་གསུངས་ཡོང་དུས་ག་ཕྱིར་ན་དེ་མཛོད་དང་མཐུན་པ་ཡིན་དགོས་འདུག་བ། འདོད་དང་འཇིག་ཚོགས་ལྟ་བ་མཐར་འཛིན་ལྷན་སྐྱེས་མ་རིག་པ། ལྷག་མ་རྣམས་ནི་མི་དགེའོ་གསུངས་དུས་ཕྱིར་ན་འདོད་པའི་གི་འཇིག་ལྟ་མཐར་ལྟ་དེ་ལ་ཡང་མི་དགེ་བ་ཡིན་ག་ཟེར་མི་དགེ་བ་མ་ཡིན་པས་ཁྱབ། ལུང་མ་བསྟན་ཡིན་པས་ཁྱབ། ད་གོང་མ་ལ་དོགས་པ་མེད་པ་བྱེད། བྱས་ན་མཆིམས་མཛོད་གཞིར་བཟུང་དང་ཡང་ཡིག་ཆ་གཞན་དག་དང་ལྷག་པར་དུ་གསེར་ཕྲེང་ནང་ལ་བྱས་པ་ཡིན་ན་ཡང་ལྟ་ངན་14པོ་དེ་མི་དགེ་བ་ལ་བཞག་ཡོང་གི་འདུག་བ། བྱས་དེ་ལབ་པ་ཡིན་ན་རྟགས་གསལ་དེ་གཏོང་ཡང་འདུག་བ། ལྟ་ངན་14པོ་དེ་ལ་མི་དགེ་བ་ཡིན་པས་མ་ཁྱབ་པ་དང་ཁམས་གོང་མ་ལ་ལྟ་ངན་14ཐམ་པ་ཡོད་རེད། བྱས་ན་གོང་མའི་ཉོན་མོངས་ལ་ལུང་མ་བསྟན་ཡིན་པས་ཁྱབ་རེད། གོང་མ་ཐམས་ཅད་ལུང་མ་བསྟན་ཟེར། ད་འདོད་པའི་གི་ལྟ་ངན་14ལ་བསམ་བཏང་པ་ཡིན་ན་འདོད་པའི་ལྟ་ངན་14པོ་དེ་འཇིག་ལྟ་རེད་དེ་ཡོད་རེད། འཇིག་ལྟ་ལ་ལུང་མ་བསྟན་ཡིན་པས་ཁྱབ་པ་དེ་རྩ་བ་རང་གི་དགོངས་པ་ཡིན་པའི་ཕྱིར། འོ་དེ་འདྲའི་གི་དོགས་གཅོད་གནང་ཡང་འདུག་ཡ་ད་མ་ཀློག་བྱ་ཞིང་འགོ་བརྗོད་དང་ནི་རྣམ་ཤེས་དང་འཁྲུལ་དང་བཅས་པ་ལུང་བསྟན་པ་ཕྱི་དང་སྤྱི་དང་ཁྱད་པར་བ། བདག་གཞན་ལ་སོགས་བརྟག་པ་ཡིན་ཟེར་དུས་ད་འགོ་བརྗོད་པའི་དྲི་བ། རྣམ་པ་ཤེས་པའི་དྲི་བ། དྲི་བའི་དྲི་བ། བཞག་པར་ལུང་བསྟན་པའི་དྲི་བ། དྲི་བ་བཞི་དེ་རེད་བ། འགོ་བརྗོད་དང་ནི་རྣམ་ཤེས་འཁྲུལ་དང་བཅས་པ་ལུང་བསྟན་པ། ད་དྲི་བ་ག་རེ་ཟེར་ན་ཕྱི་དང་ཟེར་ཡ་དེ་སྤྱི་དང་ཁྱད་པར་འཕགས་དང་བདག་གཞན་ལ་སོགས་བརྟག་པ་ཡིན་ཟེར་དྲི་བ་དེ་རེད་དོ། དྲི་བའི་ལན་ནི་འགོ་བརྗོད་པའི་ལུང་དུ་བསྟན་པ་དང་རྣམ་པ་ཤེས་པའི་ལུང་བསྟན་པ་དང་དྲིས་ཏེ་ལུང་བསྟན་པ་དང་རྣམ་པར་བཅད་པའི་ལུང་བསྟན་པ་བཞི་ཡོད་པ་ལས། ད་དང་པོ་དེ། དང་པོ་དེ་འགོ་བརྗོད་པའི་དྲི་བ། ད་འགོ་བརྗོད་པའི་དྲི་བ་ཟེར་ད་གིན་ཕྱི་དང་ཟེར་ཡ་དེ་རེད་བ། དཔེར་ན་སེམས་ཅན་སྐྱེས་པ་ཐམས་ཅད་འཆི་བར་འགྱུར་རམ་ཞེ་ན་དྲིས་པ་ཡིན་ན་འཆིའོ་ཟེར་ལན་བཏབ་ཆོག་གི་རེད། ཁོ་འགོ་བརྗོད་པ་རེད་བ། ཁོ་རྙོག་དྲ་གང་ཡང་མི་འདུག་བ། འཆི་བ་ནི་ཁོ། ག་རེ་ཟེར་སྐྱེ་བ་ཐམས་ཅད་མ་འཆི་བ་ལ་འགྲོ་ས་གང་ཡང་ཡོད་མ་རེད་བ། འོ་ན་འདུག་སེ་བྱས། ད་བྱེ་བྲག་སྨྲ་བའི་ལུགས་ཟེར་གྱི་ཡོད་རེད་དོ། གྲུབ་མཐའ་གོང་མ་ལ་ལ་དགོས་ཡ་ཡོད་མ་རེད་བ། འདུག་སེ་བྱས་ལན་བཏབ་པ་ལྟ་བུའོ། འགོ་བརྗོད་པའི་དྲི་བ། ད་གཉིས་པ་དེ་ལ་རྣམ་པར་ཤེས་ཏེ་དྲི་བ། རྣམ་པར་ཤེས་ནས་ལན་རྒྱག་དགོས་རེད་བ། ལན་རྒྱག་དགོས་ཡ་ཟེར་རྣམ་པར་ཤེས་ཏེ་དྲི་བ་ཟེར། དཔེར་ན་ འཆི་བ་ཐམས་ཅད་ཅི་འོང་ཞེས་དྲིས་ན། ད་དེ་ལས་འཆི་བ་ཐམས་ཅད་ཅི་འོང་ཟེར་མཁན་དེ་ལ་འཆི་ནི་སྐྱེས་པའི་ཁྱབ་པ་ཡོད་མ་རེད། མ་སྐྱེས་པའི་ཁྱབ་པ་མེད་པ་ཡིན་གསུངས་ན། ད་དེ་ལས་རྣམ་པ་ཤེས་དགོས། རྣམ་པ་ག་རེ་ཤེས་དགོས་རེད་ཟེར་ན། ཉོན་མོངས་པ་མེད་པ་ན་མི་སྐྱེ་ལ། ཉོན་མོངས་པ་མེད་པ་ན་དགྲ་བཅོམ་པ་དེ་ཚོ་སྐྱེ་བ་ལེན་ཡག་གི་ཡོད་མ་རེད། ཉོན་མོངས་པ་དང་བཅས་པ་ན་སྐྱེའོ་ཟེར་ལན་བཏབ་ཀྱི་ཡིན་ཟེར། ད་ཉོན་མོངས་པ་མེད་པ་ན་མི་སྐྱེ་ཟེར་དུས་ག་ལ་དགྲ་བཅོམ་པ་ལ་སྐྱེ་བ་མི་ལེན་པའི་ཆགས་ཀྱི་རེད་པས། ཨ་ནི་ལྷག་མེད་དགྲ་བཅོམ་མེད་རྟགས་གསལ་གཏོང་གི། ད་ང་ཚོའི་གཞུང་གསལ་དང་ཁ་ཐོར་རྟགས་གསལ་མང་པོ་གཏོང་གི་རེད་བ། དུས་སུ་ལྷག་མེད་མྱང་འདས་ཁ་ཐོར་ལ་ཡང་བྱས་ན་ཉོན་མོངས་མེད་པ་ཡིན་ན་མི་སྐྱེ་བའི་ཆགས་ཨ་ཐལ། ལྷག་མེད་དགྲ་བཅོམ་སྐྱེ་བ་མེད་ཨ་ཐལ། ལྷག་མེད་དགྲ་བཅོམ་མེད་ཨ་ཐལ། རྟགས་གསལ་གཏོང་གི། ལྷག་མེད་དགྲ་བཅོམ་པ་མེད་ན་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་མེད་ཨ་ཐལ། ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་ཡོད་ན་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་དེ་ལྷག་བཅས་དགྲ་བཅོམ་པ་རྒྱུད་ལ་ཡོང་ཤེས་ཀྱི་མ་རེད། ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་ཡོད་མ་རེད། ལྷག་མེད་མྱང་འདས་ཐོབ་ཡོད་མ་རེད་བ། དེ་ཡིན་སོང་ན་ཁོ་ཐོབ་པ་ཟེར་མཁན་དེ་གང་ཟག་གཅིག་གི་རྒྱུད་ཀྱིས་བསྡུས་པའི་གང་ཟག་གཅིག་ལ་ཡང་ལྡན་པར་བྱེད་པའི་རྫས་གཅིག་དགོས་ཀྱི་ཡོད་རེད། བྱས་ན་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་མེད་ཨ་ཐལ། འོ་དེ་འདྲ་གི་དོགས་གཅོད་གནང་གི་ཡོད་བ། དེ་ནི་ལྷག་མེད་དགྲ་བཅོམ་པ་མེད་ཨ་ཐལ། འོ་དེ་བཞིན། འོ་དེ་འདྲ་གི་དོགས་གཅོད་གནང་རྒྱུ་འདུག་བ། ད་ཉོན་མོངས་དང་བཅས་པ་ན་སྐྱེ་གི་རེད་ཟེར་ན་ཉོན་མོངས་དང་བཅས་པ་ཡིན་ན་སྐྱེ་བའི་ཁྱབ་པ་ཡོད་ཨ་ཐལ། ཉོན་མོངས་དང་བཅས་པ་ཡིན་ན་སྐྱེ་བའི་ཁྱབ་པ་ཡོད་ན། དཔེར་ན་ང་ཚོ་སྦྱོར་ལམ་དྲོད་ཐོབ་པ་ངེས་པའི་ད་ཐེག་པ་ཆེན་པོའི་སྦྱོར་ལམ་དྲོད་ཐོབ་པ་ངེས་པའི་གི་བྱང་ཆུབ་ཚོགས་ལམ་ཆེན་པོ་བ་ཅིག་ཡོད་རེད་བ། བྱང་ཆུབ་ཚོགས་ལམ་ཆེན་པོ་བ་དེ་ཚོགས་ལམ་ཚེ་འདི་ལ་ཡང་སྦྱོར་ལམ་དྲོད་ཐོབ་པ་ངེས་པའི་གི་བྱང་ཆུབ་སྦྱོར་ལམ། སྦྱོར་ལམ་ག་སྦྱོར་ལམ་མ་བྱང་ཆུབ་ཚོགས་ལམ་ཆེན་པོ་བ་དེ། འོ་དེ་འདྲའི་བྱང་ཆུབ་ཚོགས་ལམ་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཆོས་ཅན། འོ་དུ་སུ་སྐྱེ་བ་བླང་བར་ཐལ། ཉོན་མོངས་དང་བཅས་པའི་ཁོ་སྐྱེ་བ་མི་བླང་བར་ཐལ། ཚེ་འདི་ག་རང་ལ་ཡང་ཁོ་སྦྱོར་ལམ་དྲོད་ཐོབ་ནས་དྲོད་སྟན་ཐོག་གཅིག་ལ་ཡང་ཟད་མི་འགྱུར་ཞི་བའི་ཡེ་ཤེས་རྙེད་ཀྱི་ཡོད་རེད་བ། དྲོད་སྟན་ཐོག་གཅིག་པའི་སྟན་ཐོག་གཅིག་ལ་ཡང་ཟད་མི་འགྱུར་ཞི་བའི་ཡེ་ཤེས་རྙེད་ཡོང་དུས་ག་ལ་ཁོ་སངས་རྒྱས་ནས་སངས་རྒྱས་ནས་དེ་ག་ལ་སྐྱེ་ཡག་གི་ཡོད་མ། དེ་གའི་ལབ་པ་ན་ཉོན་མོངས་པ་སྤངས་ཚར་ནས་སྐྱེ་ཡག་གི་ཡོད་མ་རེད་བ། འོ་དེ་འདྲ་གི་དོགས་གཅོད་གནང་རྒྱུ་འདུག་བ། ད་གསུམ་པ། དྲིས་ཏེ་ལན་ལུང་བསྟན་པ། ད་དྲི་བ་ལ་དྲི་བ་བྱས་ནས་ཕར་དྲི་བ་བཏང་ནས་ལན་རྒྱག་དགོས་ཡ་དེ་ལ་དྲིས་པའི་ལུང་བསྟན་པ་ཟེར་གྱི་རེད་བ། གསུམ་པ་ནི། དཔེར་ན། མི་འདི་ཁྱད་པར་དུ་འཕགས་པ་ཡིན་ནམ་འོན་ཏེ་དམན་པ་ཡིན་ནམ་ཞེས་དྲིས་ན། ད་མི་འདི་ཁྱད་པར་འཕགས་པ་རེད་དང་ཁྱད་པར་འཕགས་པ་མ་རེད་ཟེར་ལན་རྒྱག་དགོས་བྱུང་ན། ག་རེར་ཁྱད་པར་འཕགས་པ་རེད། ག་རེར་ཁྱད་པར་འཕགས་པ་མ་རེད་ཟེར་དྲི་བ་བཏང་དགོས་བྱེད་ཀྱི་རེད་ཟེར་ན། དྲི་བ་ག་རེ་བཏང་དགོས་ཟེར། ལྷ་ལ་ལྟོས་ཏེ་ཁྱད་པར་འཕགས་པ་རེད་དང་ཁྱད་པར་འཕགས་པ་མ་རེད་ལབ་པ་ཡིན་ན་ལྷ་ལ་ལྟོས་ཏེ་ཁྱད་པར་འཕགས་པ་མ་རེད་ལན་རྒྱག་གི་ཡིན། ངན་སོང་ལ་ལྟོས་ཏེ་ལབ་པ་ཡིན་ན་ཁྱད་པར་འཕགས་པ་ཡིན་ལབ་ཀྱི་ཡིན། ད་ལན་དེ་རྒྱག་པ་རེད་ཟེར་གྱི་རེད་བ། འོན་ཏེ་དམན་པ་ཡིན་ནམ་ཞེས་དྲིས་ན། ག་རེ་ཟེར་སོང་། དྲིས་ན་ལྷ་ལ་ལྟོས་ནས་སམ། ངན་སོང་ལ་ལྟོས་ནས་དྲིས་ཤིག་ཁོང་ཉིད་ལ་དྲིས་ཏེ་ལྷ་ལ་ལྟོས་ཏེ་ཞེས་ཟེར་ན་དམན་པ། དམན་ལ། ངན་སོང་ལ་ལྟོས་ནས་དྲིས་ན་ནི་ཁྱད་པར་འཕགས་སོ་ཞེས་ལན་གདབ་པ་ལྟ་བུའོ། ད་ལྟོས་ས་ལྟོས་འཇོག་སྒོ་ནས་བཞག་དགོས་རེད་ཟེར་གྱི་ཡོད་རེད། ལྟོས་ས་ལྟོས་འཇོག་སྒོ་ནས་བཞག་དགོས་ཀྱི་ཡིན་ན་སྤྱིར་བཏང་མི་ཆོས་ཅན། ཁྱད་པར་འཕགས་པ་མ་ཡིན་པར་ཐལ་ད་ཟེར་བཏང་ཚེ་ལན་ག་རེ་རྒྱག་གི་རེད། ཨ་ནི་ཁྱད་པར་འཕགས་པ་ཅིག་མེད་པར་ཐལ་ཟེར་ན། ཡག་ག་ཅིག་མེད་པར་ཐལ་ཟེར་ན། རེད་བ། བཟང་བ་མཐར་ཐུག་པ་ཅིག་མེད་པར་ཐལ་ཟེར་ན། འོ་འདི་འདྲ་དོགས་གཅོད་གནང་རྒྱུ་འདུག་བ། མི་ཆོས་ཅན་ཁྱད་པར་འཕགས་པ་མ་ཡིན་པར་ཐལ། ལན་ཁ་ཐུག་རྒྱག་ཡ་མེད་པར་ཐལ། མི་ཁྱད་པར་འཕགས་པ་མ་ཡིན་པར་ཐལ། ལྷ་ཆོས་ཁྱད་པར་འཕགས་པ་མ་ཡིན་པར་ཐལ། ལྷ་ཁྱད་པར་འཕགས་པ་ཡིན་ན་མི་ཡང་ཁྱད་པར་འཕགས་པ་ཡིན་པར་ཐལ། མི་ཁྱད་པར་འཕགས་པ་ཡིན་པར་ཐལ་ཟེར་དུས་ག་ལ་དེ་ལ་ཡང་དྲི་བ་དྲིས་ཀྱི་ནས་ལན་རྒྱག་དགོས་པ་མ་ཡིན་པར་རྒྱག་མི་དགོས་པར་ཐལ། ཁ་ཐུག་ཁྱད་པར་འཕགས་པ་ཡིན་ལབ་ནས་འགྲིག་པས་ལབ་ན། དེ་འདྲའི་དོགས་གཅོད་གནང་རྒྱུ་འདུག་བ། ད་བཞི་པ་བཞག་པར་ལུང་བསྟན་པ། བཞག་པར་ལུང་བསྟན་པ་དཔེར་ན་ཅི། བདག་ཕུང་པོ་ལས་གཞན་པ་ཡིན་ནམ་སྐྱེས་པ་ཡིན་ཞེས་བྱ་བ་ལ་སོགས་པ་དེ་དག་ལ་ད་ད་གིན་ང་ཚོ་ད་ངས་14་པོ་དེ་ལ་བདག་ལ་བརྩམས་ཏེ་དྲི་བ་དྲི་ཡ་དེ་རེད་བ། འོ་ད་འདུག་སེ་བྱས་ནས་དྲི་བ་དྲིས་ཡོང་དུས། དེ་དག་ལ་སོགས་པ་བཟང་བ་གཉིས་ཀའམ་གཉིས་ཀ་མ་ཡིན་པ་གང་ཡིན་ཞེས་དྲིས་ན་གང་ལན་མི་རྟག་པ་ལྟ་བུ་ཡིན་ཏེ། དེ་ལྟར་ན་དྲི་བའི་གི་ལུང་བསྟན་པ། དྲི་བའི་གི་ལུང་བསྟན་པ་བཞི་ལས་14་པོ་དེ་དག་ནི་ད་ད་གིན་ལན་ཞིག་ནི་ལན་ཕྱི་མ་དེ་རེད་བ། ཅི་ན་ལན་ཕྱི་མ་བཞག་པར་ལུང་བསྟན་པ་ཟེར་ཏེ་ལན་བཏབ་པ་བཞག་བྱས་ནས་ལན་མ་བཏབ་པ་དེ་ལན་བཞག་དགོས་ལན་ཆགས་འགྲོ་གི་ཡོད་རེད། ཅི་ན་མི་དགེ་བ་དེ་དག་ནི་མི་དགེ་བ་ཡིན་ཡང་མཐའ་གཅིག་ཏུ་ལུང་བསྟན་པར་བྱ་བ་མ་ཡིན་པས་ནི་ལུང་མ་བསྟན་ཞེས་བྱའོ། ཅི་ན་ཆོས་མཛོད་ནང་ལ་བྱེད་ཀྱི་ཡིན་ན། ད་ངས་14་པོ་དེ་མི་དགེ་བ་ཡིན་གསུངས་ཡོད། ད་དེ་འདྲ་ཡིན་སོང་ཙང་དབུ་མ་རིན་ཆེན་ཕྲེང་བ་ནང་ལ་བྱས་པ་ཡིན་ན་དེ་རེད་བ། ད་འཇིག་རྟེན་ཐ་དང་ལྡན་ན་ཞེས་ཞུ་རྣམས་རྒྱལ་བ་མི་གསུང་བཞུགས། གང་ཕྱིར་དེ་ལྟའི་ཟབ་མོ་ཡི་ཆོས་སྣོད་མིན་འགྲོ་ལ་མི་གསུང་བ་དེ་ཡི་ཕྱིར་ན་མཁས་རྣམས་ཀྱིས་ཀུན་མཁྱེན་ཐམས་ཅད་མཁྱེན་པར་ཤེས་ཟེར་ན། སངས་རྒྱས་ཀྱིས་འདི་ལ་ཡ་ཕྱི་རོལ་པ་གིས་བདག་ལ་བརྩམས་ནས་དྲི་བ་དྲིས་པ་ཡིན་ཟེར་དེ་ལ་ལན་མ་བརྒྱབ་པ་དེ་ཁོ་གདུལ་བྱའི་ཁམས་དང་མོས་པ་བསམ་པ་མཁྱེན་པ་ཡིན་སོང་ཙང་ཁོ་སངས་རྒྱས་ཡིན་པར་འགྲོ་གི་ཡོད་རེད་མ་གཏོགས་ཁོ་ལན་འདེབས་མ་ཐུབ་པ་དེ་གལ་མ་རེད་བ། ཁོ་དྲི་བ་ཀུན་ལ་ལན་འདེབས་ཐུབ་ཀྱི་ཡོད་རེད་བ། ཡིན་ནའི་སངས་རྒྱས་ཀྱིས་ཐམས་ཅད་མཁྱེན་པ་ཡིན་པ་འདི་ལ་བརྟེན་སྒྲུབ་རང་ལུགས་ལ་སྒྲུབ་པ་ཡིན་གསུང་གི་ཡོད་རེད་བ། ང་འདྲ་འདུག་སེ་ཡ་ད་མ་ཀློག་བཞག་ཞིག་ད་མང་པོ་འདྲ་ཆགས་སོང་། དེ་ནི་དེ་དག་བཅོམ་ལྡན་འདས་ཀྱིས་ལུང་དུ་མ་བསྟན་ནས་དེ་ཐམས་ཅད་བདག་ལ་བརྩམས་ནས་སྨྲ་བ་ན་དེ་མ་གྲུབ་པའི་ཕྱིར་དང་ཕྱིར་ན་བདག་ཏུ་གྲུབ་པ་ཡོད་མ་རེད་བ། ཞེས་དེ་ཡིན་ཙང་མེད་དོ་ཞེས་བསྟན་ཡང་མེད་དོ་ཞེས་བསྟན་པ་ཡིན་ན་བདག་ཆད་ཀྱི་ཁོ་ཆད་ལྟ་ལྷུང་འགྲོ་སྐྱོན་ཡོད་ཟེར་སྐྲག་པར་འགྱུར་བས་དེ་དག་ལ་བསྟན་པ་རིམ་གྱིས་ཞེས་བསྟན་པ་ལ་རིམ་གྱིས་ཞུགས་པའི་ཕྱིར་དུ་ལན་མ་བརྒྱབ་པ་རེད་ཟེར་བ་ན། ལུང་བསྟན་པ་འགལ་ལོ་ཞེས་འདི་དག་ཏུ་ ལུང་མི་བསྟན་ནོ་ཞེས་པས་བཞག་པ་ལུང་བསྟན་པའི་ཕྱིར་འགལ་བ་མེད་དོ། དེའི་ཕྱིར་མདོ་ལས་ཀྱང་། དྲིས་པ་ལུང་བསྟན་པ་ནི་རྣམ་པ་བཞི་སྟེ། བཞི་གང་ཞེ་ན། མགོ་བརྒྱུད་པའི་དྲི་བ་ལུང་། དྲིས་པ་ལུང་བསྟན་པ་དང་། རྣམ་པ་བཞི་སྟེ་དྲི་བ་ལུང་བསྟན་པ་དང་། དྲི་བས་དྲིས་ཏེ་ལུང་བསྟན་པ་དང་། རྣམ་པར་ཤེས་པས་ལུང་བསྟན་པའོ་ཞེས་པ་དང་། མགོ་གཅིག་ལུང་བསྟན་ཉིད་དང་ནི། རྣམ་པར་ཤེས་པ་དེ་བཞིན་གཞན། དྲིས་པ་ལུང་བསྟན་གསུངས་པ་སྟེ། རྣམ་པར་གཞག་པ་བཞི་པའོ་ཞེས་ད་ལན་བཞི་པ་དེ་ཡིན་གསུང་གི་རོ། དྲིས་པ་ལུང་བསྟན་བཞི་པོ་དག་དེ་དང་དེ་ལ་གོ་རིམས་བཞིན། དེ་ལྟར་ཤེས་བཞིན་སྨྲ་བ་དག་དགེ་སློང་དེ་ཉིད་རིགས་པ་ཡིན། ཞེས་རྣམ་པར་གཞག་པའང་ལུང་བསྟན་པ་ཉིད་དུ་གསུངས་སོ། འོ་ན་འདིའི་བར་དུ་ང་ཚོ་དགེ་མི་དགེ་ལུང་མ་བསྟན་གྱི་དབྱེ་བ་བཤད་པ་དང་། དགེ་མི་དགེ་ལུང་མ་བསྟན་གྱི་རྩ་བ་བཤད་པ་དང་། སྙིང་བསྡུས་འདྲ་ཞིག་ཏུ་ཞུས་པ་ཡིན།